ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་སྤེལ་བ་ལྟར་ན། ཉེ་བའི་ལོ་ཤས་ནས་བཟུང་བོད་ཀྱི་ཨ་མདོ་རྨ་ལྷོ་གཅན་ཚ་རྫོང་གི་བོད་རིགས་སློབ་འབྲིང་ཁག་ཏུ་དེ་སྔ་རྒྱ་ནག་གི་སྐད་ཡིག་སློབ་དེབ་མ་གཏོགས། དེ་མིན་རྩིས་རིག་དང་རྫས་འགྱུར། དངོས་ཁམས། ས་རྒྱུས། སྐྱེ་དངོས། ལོ་རྒྱུས་སོགས་སློབ་ཚན་ཡོངས་རྫོགས་བོད་ཡིག་ཐོག་སློབ་ཁྲིད་བྱེད་ཀྱི་ཡོད་ཀྱང་། བར་ལམ་ནས་གཅན་ཚ་རྫོང་གི་སློབ་འབྲིང་ཚང་མའི་ནང་བོད་ཀྱི་སྐད་ཡིག་སློབ་ཚན་ཁོ་ན་མ་གཏོགས། སློབ་ཚན་གཞན་དག་ཚང་མ་རྒྱ་ཡིག་ཏུ་བསྒྱུར་ཡོད་པ་མ་ཟད། རྒྱ་ནག་ནས་དགེ་རྒན་མང་པོ་ཞིག་རྒྱ་རིགས་དགེ་རྒན་མང་པོ་ཞིག་ཁྲིད་ཡོང་ནས་སློབ་ཁྲིད་བྱེད་བཅུག་པ་ལས། བོད་རིགས་ཀྱི་དགེ་རྒན་གསར་པ་གཅིག་ཀྱང་འདུག་གི་མེད་པ་རེད། གནད་དོན་དེར་བོད་རིགས་སློབ་ཕྲུག་དང་དགེ་རྒན་ཚོས་རྣམ་འགྱུར་གསལ་པོ་བསྟན་ནས། རྫོང་སྲིད་གཞུང་ལ་བོད་ཡིག་སློབ་ཁྲིད་རང་འཇགས་བཞག་དགོས་པའི་རེ་སྐུལ་ཞུས་ཡོད་ཀྱང་། ཁ་ཡ་རྩ་བ་ནས་བྱས་མེད་ཙང་། དེང་སྐབས་བོད་ཡིག་དགེ་རྒན་དང་བོད་རིགས་སློབ་མ་ཚོར་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པའི་སྐོར། བོད་ཀྱི་མདོ་སྨད་གཅན་ཚ་ནས་རྒྱ་གར་ནང་གསར་དུ་འབྱོར་བའི་འབུམ་སྐྱབས་ལགས་ཀྱིས་འདི་གའི་གསར་འགོད་པར་གནས་ཚུལ་འདི་ངོ་སྤྲོད་གནང་བཞག་རྒྱ་ནག་གཞུང་གིས་ད་ལོའི་ཕྱི་ཟླ་7པའི་ནང་བོད་ཀྱི་ཁམས་སྐྱེ་རྒུ་མདོའི་འཛུགས་སྐྲུན་བསྐྱར་གསོའི་ལས་དོན་སྒྲུབ་ཐུབ་པ་བྱེད་དགོས་ལུགས་སོགས་བཤད་དེ། སྐྱེ་རྒུ་མདོའི་རི་ཤུ་དགོན་དང་ཡུལ་ཤུལ་ཁུལ་དགེ་ཐོས་སློབ་གྲྭའི་རྒྱབ་ལོགས་སོགས་བསྡད་ཡོད་པའི་ས་གནས་ཀྱི་མི་མང་ཁག་ཅིག་སྡོད་ཁང་དང་གུར་སོགས་རྒྱ་ནག་གི་དམག་མི་དང་དེང་རབས་ཀྱི་འཕྲུལ་ཆས་ཅིག་བཏང་སྟེ། བཙན་དབང་གིས་གཏོར་བཤིག་བཏང་ནས། ས་གནས་མི་མང་རྣམས་སོ་སོའི་སྡོད་གནས་ནས་ཕྱིར་འབུད་བཏང་པའི་ཁར། ངོ་རྒོལ་བྱེད་མཁན་བོད་པ་ཚོར་ཉེས་རྡུང་དང་གཅེས་བཤད་བཏང་ཡོད་པ་མ་ཟད། ཁག་ཅིག་འཛིན་བཟུང་ཀྱང་བྱས་ཡོད་པའི་སྐོར་གྱི་སྤྱི་ཚེས་3ཉིན་ཁུངས་ལྡན་གྱི་གནས་ཚུལ་འགྲེལ་བརྗོད་གནང་གི་འདུག་སྐྱེ་རྒུ་མདོའི་ས་གནས་ཡུལ་མིའི་ས་ཞིང་དང་སྡོད་ཁང་བཙན་འཕྲོག་བྱས་པའི་དོན་རྐྱེན་དེའི་ནང་། ཉི་མ་བདུན་ཙམ་གྱི་སྔོན་ལ་སྐྱེ་རྒུ་མདོའི་གྲོང་རྡལ་སེང་རྩེ་སྡེ་བའི་ནང་གནས་སྡོད་བྱེད་མཁན་དངོས་གྲུབ་ལགས་ཀྱི་བུའི་བཟའ་ཟླ་བོད་རིགས་བུད་མེད་ཞིག་གིས་ཁོ་མོའི་སྡོད་སའི་དང་སྡོད་ཁང་དང་ས་ཞིང་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་པ་དེར་ངོ་རྒོལ་བྱེད་པའི་ཆེད་དུ་རང་ལུས་མེར་སྲེག་ཀྱང་བཏང་ཡོད་པ་རེད། སྐབས་དེར་ཁོ་མོའི་གཟུགས་པོའི་སྟེང་གི་མེ་ལམ་སང་བསད་ཐུབ་ཡོད་ཙང་། སྟབས་ལེགས་པ་ཞིག་ལ་ཁོང་གི་ཚེ་སྲོག་ལ་ཉེན་ཁ་བྱུང་མེད་པའི་སྐོར་གནས་ཚུལ་མཁོ་སྤྲོད་གནང་མཁན་དེས་འགྲེལ་བརྗོད་གནང་བཞག་བོད་ནས་ཐད་ཀར་གནས་ཚུལ་འབྱོར་བར་གཞིགས་ན། ཉེ་ཆར་ཕྱི་ཟླ་3པའི་ཚེས་14ཉིན་རྒྱ་ནག་ལན་ཀྲོའུ་དུ་ཡོད་པའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་བོད་རིགས་སློབ་མ་ཚོས་སྤྱི་ལོ་2008ལོའི་ཕྱི་ཟླ་3པའི་ཚེས་14ཉིན་རྒྱ་ནག་གཞུང་གིས་བོད་མིར་དྲག་གནོན་བྱས་པ་དེར་མྱ་ངན་དྲན་གསོ་བྱེད་པའི་བྱེད་སྒོ་ཞིག་སྤེལ་བཞག་སྐབས་དེར་བོད་རིགས་སློབ་མ་བཅུ་ཕྲག་ཁ་ཤས་ཀྱིས་རང་འགུལ་གྱིས་འཛིན་ཁང་ནང་མཉམ་འཛོམས་གནང་ནས། ནག་པང་སྒང་ལ་314དུས་དྲན་ཞེས་བྲིས་ཡོད་པ་དང་། འཛིན་ཁང་གང་སར་སྒྲོན་མེ་སྤར་ནས་མྱ་ངན་བྱེད་པ་དང་། རང་འགུལ་ཐོག་314དང་འབྲེལ་བ་ཡོད་པའི་བསམ་ཚུལ་གླེང་མོལ་ཡང་གནང་ཡོད་པ་རེད། འོན་ཀྱང་། རྗེས་སུ་སློབ་གྲྭའི་འགོ་ཁྲིད་དང་རྒྱ་ནག་གི་འགོ་ཁྲིད་ཚན་པས་ཤེས་རྟོགས་བྱུང་ནས། སློབ་མ་རེ་རེ་བཞིན་དུ་དྲི་རྩད་ནན་པོ་བྱས་ནས། འགོ་ཁྲིད་མི་སྣ་སུ་ཡིན་རྩད་གཅོད་བྱེད་བཞིན་ཡོད་པ་མ་ཟད། སློབ་མ་ཁག་ཅིག་ཉེན་རྟོག་པས་གློ་བུར་དུ་བཀག་འགོག་བྱེད་བཞིན་ཡོད་པ་དང་། སློབ་གྲྭའི་འབྲེལ་ཡོད་ཚན་པས་ལས་འགུལ་སྣེ་ཁྲིད་པ་སུ་ཡིན། སྐབས་དེར་མཉམ་འཛོམས་བྱེད་མཁན་སུ་དང་སུ་ཡིན་ངོས་ལེན་མ་བྱས་ན། སྒེར་གྱི་མདུན་ལམ་ལ་གནོད་པ་དང་འཛིན་བཟུང་བྱེད་རྒྱུའི་ཉེན་བརྡ་ཡང་བཏང་ཡོད་པ་མ་ཟད། མ་འོངས་པར་གོང་རིམ་ལ་སྙན་སེང་མ་ཞུས་པར་གང་བྱུང་འདུ་འཛོམས་དེ་རིགས་བྱེད་མི་ཆོག་པའི་བཀའ་ཡང་བཏང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དང་དེའི་ཉེ་འཁོར་དུ་ཡོད་པའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཕྱི་ཟླ་4པའི་ཚེས་3གྱི་ཕྱི་དྲོའི་ཆུ་ཚོད་6དང་ཕྱེད་ཀ་ནས་8དང་ཕྱེད་ཀའི་བར་དུ་ཨ་མི་རི་ཀའི་སྲིད་འཛིན་གྱི་བཞུགས་གནས་ཁང་ཕོ་བྲང་དཀར་པོའི་མདུན་དུ་གནམ་གཤིས་གྲང་ངར་ཆེན་པོ་ཡོད་མེད་ལ་མ་ལྟོས་པར་མང་ཚོགས་འདུ་འཛོམས་གནང་ནས་མར་མེའི་ཁྲོམ་སྐོར་གྱི་བྱེད་སྒོ་སྤེལ་ཏེ། གྲུབ་ཆེན་ཚེ་རིང་ལགས་འདས་གྲོངས་ཕྱིན་ནས་ཞག་49འཁོར་བའི་སྨོན་ལམ་དང་དྲན་གསོ་གུས་འདུད་ཞུས་ཡོད་པ་རེད། དུས་མཚུངས་སུ་སྤྱི་ཚེས་3ཉིན་མོར་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་བོད་པ་ཚོས་ཀྱང་། སྤྱི་ཟླ་2པའི་ཚེས་13ཉིན་གྲུབ་ཆེན་ཚེ་རིང་ལགས་ཀྱིས་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་སྐོར་ལམ་ནང་རྒྱ་ནག་གི་གདུག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་གནང་ནས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཏེ། ད་རེས་ཞག་49འཁོར་བར་སྨོན་ལམ་དྲན་གསོ་རྒྱ་ཆེ་གནང་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོ་རྗེས་མར་མཇལ་ཡོང་།